བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་དེ་ནས་མ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཝུ་ཧན་ད་ལྟ་དེ་ཀོ་བིད་19གི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་72པ་དེ། 2021སྤྱི་ཟླ་8པའི་ཚེས་12ཉིན་མོ་དེ་ནས་མ་ད་ལྟ་ང་ཚོ་གསལ་བསྒྲགས་ཞུ་ཡས་ལ། ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་ང་དོགས་གཞི་བཅར་ཡོད་ཞུ་ཡས་ཡིན། ད་ཐོག་མ་དེ་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་འོག་ལ་ད་ལྟ་ཚོགས་ཆུང་ཟུར་ཚོགས་ཡོད་པའི་ཐོག་ནས་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་འདི་ད་ལྟའི་ད་རིང་གི་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་15ཆགས་ཀྱི་འདུག་བལ་ཡུལ་ནང་གི་ས་གནས་ལྔ་བཅས་བསྡོམས་པའི་གི་རང་ཁྱིམ་ལ་བཞུགས་མཁན་མི་གྲངས་འདི་མི་886དང་། དེ་ནས་ཚོགས་སྡེ་གི་ཟུར་ཁག་ལ་བཞུགས་མཁན་དེ་མི་གྲངས་367བཅས་བསྡོམས་པའི་གི་ད་རིང་བདུན་ཕྲག་འདིའི་ནང་ལ་མི་1253ཨ་ནི་ཟུར་ཁག་ལ་བཞུགས་བསྡད་པའི་གྲངས་ཐོ་འདུག་ཟིན་ཆགས་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས། ད་བར་དུ་ལ་སྨན་རིན་མེད་ཐོག་ལ་བགོ་འགྲེམས་ཞུས་པའི་གི་གྲངས་ཀ་དེ་42819འདུག་ཆགས་བསྡད་ཤག་ད་འདས་པའི་ཟླ་བ་གཉིས་ཙམ་ཞིག་ནས་ད་ལྟ་ལོ་17དང་17མན་གྱི་བྱིས་པ་རྣམས་ལ་འདུག་ཟིན་གསོ་རིག་ལུས་སེམས་ནུས་གསོའི་སྨན་འདུག་འགྲེམས་སྤེལ་ཞུས་པའི་ཐོག་ནས་ད་ལྟ་བར་དུ་04282འདུག་ཟིན་བགོ་འགྲེམས་ཞུས་ཟིན་པ་དང་། ད་མང་ཆེ་བ་དེ་ད་དུང་ཡིན་པ་ཡིན་ནའི་ཨ་ནི་ད་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པ་དང་། དེ་ནང་བཞིན་ནད་གཞི་ཕོག་པ་དང་ཨ་ནི་མི་དང་ཐད་ཀར་འབྲེལ་བ་བྱུང་བ་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་དེ་ཚོ་ལ་ཨ་ནི་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་18842ཙམ་ཞིག་གང་ལྟར་ཚད་མཐོ་ཤོས་འདྲ་བོ་དེ་ད་ལྟ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ནད་གཞི་ཕོག་པ་མི་གྲངས་97ལ་སེམས་ཁམས་འཕྲོད་བསྟེན་ཆེད་ལས་པའི་ཐོག་ནས་ཀྱི་འདུག་སེ་འབྲེལ་བ་གནང་བ་དང་ཨ་ནི་ལམ་སྟོན་འདུག་སེ་གནང་ཐུབ་པ་བྱུང་ཤག་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་17། བལ་ཡུལ་ནང་གི་ས་གནས་གྲངས་གསུམ་བཅས་བསྡོམས་པའི་གི་རྒྱ་གར་ནང་ལ་མི་2539དང་བལ་ཡུལ་ནང་ལ་མི་20། ཁྱོན་བསྡོམས་པའི་གི་རྒྱ་གར་དང་བལ་ཡུལ་ནང་ལ་མི་2559འདུག་སེ་བརྟག་དཔྱད་བྱས་པའི་གྲངས་ཐོ་འདུག་སེ་འབྱོར་སོང་ཞུ་ཡས་ཡིན། ད་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ད་རྒྱ་གར་ནང་ལ་ད་ལྟ་བར་དུ་ལ་ཨ་ནི་སྔོན་འགོག་སྨན་ཁབ་དང་པོ་དང་གཉིས་པ་གཉིས་ཆ་བརྒྱབ་ཟིན་པ་མི་གྲངས་དེ་21887ཆགས་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་མི་28689་འདུག་ཟེར་ནས་རྒྱ་གར་ནང་གི་སྔོན་འགོག་སྨན་ཁབ་ཐོབ་པའི་གི་གྲངས་ཐོ་དེ་འདུག་རེད་ཤག་དེ་ནས་ད་ལྟ་བལ་ཡུལ་ནང་གི་ཞུས་པ་ཡིན་ན་བལ་ཡུལ་ནང་ལ་ད་ལྟ་སྔོན་འགོག་སྨན་ཁབ་ད་ལྟ་ཆ་ཚང་ཐོབ་པ་དེ་མི་2630ཆགས་ཀྱི་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་མི་གྲངས་དེ་836ཟེར་ནས་འོ་འདུག་ཟེར་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་གི་གྲངས་ཐོ་དང་དེའི་གནས་སྟངས་དེ་འདུག་ཆགས་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ཅིག་དབུས་དང་ས་གནས་ཛ་དྲག་ཚོགས་ཆུང་གི་བདུན་ཕྲག་རེ་རེ་ལ་ཚོགས་འདུ་ཚོགས་ཡ་དེ་ཚོ་ཡིན་ནས་མུ་མཐུད་ནས་འགྲོ་བཞིན་པ་དང་། ད་ལྟའི་ཆ་ལ་ད་དབུས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཨ་ནི་ས་གནས་ས་ཐོག་ལ་འདུག་སེ་ཕྱོགས་བསྐྱོད་ཀྱི་གཟིགས་རྟོག་གནང་ཡ་དང་ལམ་སྟོན་གནང་ཡ་དེ་ཚོ་ཅིག་འགོ་བཙུགས་ཟིན་པ་འདུག་སེ་ཆགས་ཀྱི་འདུག་དེ་བཞིན་གྱི་ད་ལྟ་ས་གནས་ཁ་ཤས་ལ་ད་དམིགས་བསལ་གྱི་ད་ལྟ་ཁ་སང་དེ་གནས་ཚུལ་འབྱོར་བ་གཞིར་བཟུང་གི་ད་སྦེལ་ཀོབ་དང་ཧུན་སུར་ཁུལ་ལ་ད་ལྟ་རྩ་བའི་གི་ཅིག་གི་ལྷོ་ཕྱོགས་ལ་འདུག་སེ་ནད་ཡམས་ཁྱབ་གདལ་ཆེན་པོ་འགྲོ་བའི་སྐབས་སུ་ལ་ཨ་ནི་ས་གནས་ཀྱི་གཙོ་བོ་ད་དགོན་སྡེ་གྲྭ་ཚང་རེད། དེ་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་སྐྱིད་སྡུག་ཁག་དམིགས་བསལ་གྱི་ད་དང་བླངས་ཀྱི་ཞབས་ཞུ་བ་གཞོན་སྐྱེས་དང་བླངས་ཞབས་ཞུ་ཞུ་མཁན་འོ་དེ་འདྲས་རེད། དེ་ཚོའི་ཐོག་ནས་ཨ་ནི་ཚང་མས་ཀྱི་འདུག་སེ་ནས་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པ་དང་། ཡང་དགོན་སྡེ་གྲྭ་ཚང་ཆེ་ཁག་ནས་ཨ་ནི་ཡང་དངོས་སུ་ཞབས་ཞུ་སྒྲུབ་མཁན་སྨན་པ་དང་སྨན་ཞབས་ཨ་ནི་མདུན་སྐྱོད་ཞབས་ཞུ་སྒྲུབ་མཁན་དང་དང་བླངས་རྣམ་པ་ཚོ་ལ་ཞལ་ལག་གི་མཐུན་འགྱུར་སྦྱར་བ། འོ་དེ་འདྲའི་གི་གང་ལྟར་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་པའི་གི་མིག་དཔེ་བཟང་པོ་སྟོན་པའི་གི་དེ་འདྲའི་ཨ་ནི་ད་ལྟ་གནས་ཚུལ་འདུག་སེ་ནས་དབུས་དང་ད་ལྟ་ས་གནས་ནས་འདུག་སེ་འབྱོར་གྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་དེ་ད་ལྟ་ད་རིང་གི་བདུན་ཕྲག་འདིའི་ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན། ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་དང་བལ་ཡུལ་ནང་ལ་ཁྱོན་བསྡོམས་པའི་མི་132ནད་གཞི་གསར་པ་ཕོག་པའི་གྲངས་ཐོ་འདུག་སེ་འབྱོར་སོང་། ད་འདིའི་ནང་ནས་སྐྱེས་པ་གྲངས་དེ་63དང་བུད་མེད་གྲངས་69རེད་ཤག་དེ་ནས་དགུང་ན་མཐོ་ཤོས་དེ་ལོ་95བྱས་པ་གཅིག་དང་། དེ་ནས་ལོ་ཆུང་ཤོས་དེ་བྱིས་པ་ཟླ་བ་1བྱས་པ་བྱིས་པ་དམར་འབྱར་ཅིག་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་བློ་ཕམ་པའི་གནས་ཚུལ་ཞིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་19འི་རྐྱེན་པས་ཀྱི་མི་འདས་གྲོངས་སོང་བའི་གྲངས་ཀ་འདི་གྲངས་ཀ་བཞི་འདུག་སེ་འབྱོར་སོང་། ད་འདི་ནང་ནས་སྐྱེས་མ་རང་ལོ་94སོན་པ་གཅིག་སྐྱེས་པ་རང་ལོ་55སོན་པ་གཅིག་དེ་གཉིས་གཉིས་ལ་དམིགས་བསལ་གྱི་ད་ཁྲག་ཤེད་དང་གཅིན་སྙི་ན་ཚ་ལ་སོགས་པ་བླ་གཉན་གྱི་ནད་གཞི་གང་ཡང་མི་འདུག་ ད་དེ་ནས་སྐྱེས་པ་རང་ལོ་64་སོན་པ་གཅིག་ལ་ཨ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད་གཞི་ཡོད་པ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་སྐྱེས་པ་རང་ལོ་86་སོན་པ་གཅིག་ལ་ཟ་ཁུ་གཅིན་སྙི་གི་ནད་གཞི་ཡོད་པ། གང་ལྟར་བླ་གཉན་གྱི་ནད་གཞི་ཡོད་པ་གཉིས་བྱས་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལ་མི་བཞི་ད་ལྟ་ནད་གཞི་འདིའི་རྐྱེན་པས་ཀྱི་འདས་གྲོངས་སོང་བའི་གྲངས་ཐོ་འདུག་འབྱོར་སོང་། ད་ལྟ་ཁྱོན་ཡོངས་ནས་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པའི་གྲངས་ཀ་འདི་མི་6080་དུ་ཆགས་བསྡད་ཤག་ད་བར་དུ་ལ་ནི་དྲག་སྐྱེད་སོང་བ་མི་གྲངས་འདི་5631་བྱས། ད་འདས་གྲོངས་སོང་བ་བྱུང་བ་འདི་ད་ལྟ་མི་144། ད་ད་ལྟའི་ཆ་ལ་ནད་མནར་བཞིན་པ་ཟེར་ནའི་རེད། ད་ད་ལྟ་ཨེག་ཊིབ་ཀེ་སི་གསོ་བཅོས་བྱེད་བཞིན་པའི་མི་གྲངས་འདི་མི་305་དུ་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་ད་ལྟ་དོན་ཚན་མཐའ་མ་དེ་ད་ལྟ་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་རྩ་བའི་ད་རྒྱལ་ཁབ་འཛམ་གླིང་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནས་སྟངས་འདྲ་ཞུས་པ་ཡིན་ན། ད་ལྟ་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ལ་ནད་གཞི་ཁྱོན་ཡོངས་ནས་ནད་གཞི་ཕོག་མཁན་གྲངས་ཀ་དེ་ས་ཡ་203་ཙམ་ཞིག་དང་། འདས་གྲོངས་སོང་བ་དེ་ས་ཡ་4་ལྷག་འདུག་ཟེར་ནས་ཕྱིན་བསྡད་ཤག་ད་བྱེ་བྲག་ཏུ་ད་ལྟའི་ཆ་ལ་ད་ཨ་རིའི་ནང་ལ་ཡིན་པ་ཡིན་ན་ཨ་ནི་ཡང་ནད་གཞི་དེ་དེ་སྔ་2020་གི་སྤྱི་ཟླ་གསུམ་པ་བཞི་པའི་ལྔ་པའི་གནས་སྟངས་འདྲ་པོ་བྱས་ནས་ད་ལྟ་ཡིན་པ་ཡིན་ན། ད་འདས་པའི་གི་ཟླ་བ་གཅིག་ནང་ལོགས་ལ་བདུན་ཕྲག་ཁ་ཤས་ནང་ལོགས་ལ་ད་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཏོག་ཙམ་ཚད་མཐོ་པོ་འདྲ་པོ་ཆགས་བསྡད་ཀྱི་འདུག་ཨ་ནི་འདས་པའི་ཆུ་ཚོད་24་ནང་ལ་ཆ་བཞག་པ་ཡིན་ན་མི་འབུམ་གཅིག་དང་ཕྱེད་ཀ་ལྷག་འོ་དེ་འདྲས་བྱུང་བ་འདུག་ཟེར་ནས་ད་ལྟའི་ཆ་ལ་ཨ་རིའི་ནང་ལས་ཀྱི་ཛ་དྲག་ནད་ཡམས་འདིའི་གནས་སྟངས་ཛ་དྲག་ཆེན་པོ་ཆགས་ཀྱི་འདུག་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ད་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་གང་ལྟར་སྟོང་ཕྲག་30་ནས་40་ཡས་མས་བྱས་ནས་ད་འདས་པའི་ཆུ་ཚོད་24་ནང་ལོགས་ལ་ཨ་ནི་ད་རིང་གི་གྲངས་ཐོ་གཞིར་བཟུང་གིས་སྟོང་ཕྲག་41195་འདུག་བྱས་ནས་བྱུང་བསྡད་ཤག་ད་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཨེག་ཊིབ་ཀེ་སི་དེ་མི་འབུམ་གསུམ་དང་སྟོང་ཕྲག་87987་ཟེར་གང་ལྟར་འདུག་བྱས་ནས་ཉིན་ལྟར་སྟོང་ཕྲག་40་ཡས་མས་ཀྱི་ནད་གཞི་གསར་པ་ཕོག་མཁན་གྲངས་ཀ་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ལྟ་བལ་ཡུལ་ནང་ལ་ང་རང་ཚོ་བོད་མི་མང་པོ་ཅིག་ད་ལྟ་འདུག་བྱས་ནས་གནས་ཡོད་རེད། དེ་ཡིན་པ་ནས་བལ་ཡུལ་ནང་གི་གནས་སྟངས་འདྲ་བོ་ཞུས་པ་ཡིན་ནའི་གི་ད་བར་དུ་ལ་ནད་གཞི་ཕོག་པའི་གྲངས་ཀ་དེ་མི་འབུམ་བདུན་དང་སྟོང་ཕྲག་23་ལྷག་དེ་འདྲ་བྱུང་ཤག་ད་འདས་པའི་ཆུ་ཚོད་24་ནང་ལ་མི་2616་བྱས། འདས་གྲོངས་སོང་བ་དེ་མི་30་འདུག་བྱས་ནས་གང་ལྟར་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་གི་ནད་གཞི་འདིའི་གནས་སྟངས་འདི་ཨ་ནི་ད་ལྟ་གྲངས་ཀ་དེ་ཚོ་ཡིན་པ་ཡིན་ནའི་ཚད་འདུག་བྱས་ནས་ཆགས་བསྡད་འདུག་ཞུ་ཡས་ཡིན། ད་ལྟ་ཁྱོན་ཡོངས་ནས་ཨ་རི་རེད། ད་ལྟ་ཨོ་སི་ཀྲེ་ལི་ཡ་རེད། ཨ་ནི་དམིགས་བསལ་གྱི་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ད་ལྟ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཡར་འདུག་འཕར་གྱི་ཡོད་པ་དང་དམིགས་བསལ་གྱི་ད་ལྷོ་ཤར་ཨེ་ཤི་ཡ་ཁུལ་ལ་ཡིན་པ་ཡིན་ནའི་གི་ནད་གཞི་དེ་གྲངས་ཀ་འཕར་གྱི་ཡོད་པ། ད་དམིགས་བསལ་གྱི་ཨ་རི་འདྲ་བོ་ཡིན་པ་ཡིན་ན་ད་ལྟ་གཉན་སྲིན་གྱི་རྣམ་པ་འགྱུར་བྱས་གང་ལྟར་ཌེལ་ཊ་ཝེ་རི་ཡན་ཊི་འདིའི་རྐྱེན་བྱས་པའི་གི་ད་འགོས་ཁྱབ་མྱུར་པོ་ཞིག་ཆགས་བྱས་ད་ལྟའི་ཆ་ལ་ནད་གཞི་ཕོག་པ་གྲངས་ཀ་རེད། དམིགས་བསལ་གྱི་ད་སྨན་ཁང་ནང་ད་ལྟ་ཛ་དྲག་གི་ད་ལྟ་ICU་དང་དེ་འདྲའི་གང་ལྟར་སྨན་ཁང་ནང་ལ་གསོ་བཅོས་བྱེད་དགོས་པའི་གྲངས་ཀ་དེ་ཚོ་ཡིན་ན་འདུག་མང་པོ་ཅིག་འཕར་བསྡད་ཤག་ཟེར་ནས་དེ་ད་ལྟ་སྤྱི་བཏང་གི་ད་རྒྱ་གར་གཙོས་པའི་གི་ད་ལྟ་འཛམ་གླིང་ནང་ལོགས་ལ་ནད་གཞི་འདིའི་གི་གནས་སྟངས་དེ་འདུག་ཟེར་ནས་རོབ་ཙམ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ད་བར་དུ་ལ་ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ནི་གཉན་སྲིན་འདི་གི་རྣམ་པ་སྤྱི་བཏང་དང་རྣམ་པ་མང་པོ་ཞེ་པོ་ཅིག་འགྱུར་འགྲོ་གི་ཡོད་རེད་དེ། ཡིན་ནའི་གི་ཨ་ནི་ཡང་དོ་སྣང་བྱེད་དགོས་ཡག་གི་ཨ་ནི་གཉན་སྲིན་གྱི་རྣམ་པ་འགྱུར་བ་འདི་གྲངས་ཀ་ལྔ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཝེ་རི་ཡན་ཊི་ཀོན་སརན་བྱེད་ཡ་འདི་གྲངས་ཀ་ལྔ་འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཡིན་པ་ཡིན་ནའི་གཙོ་བོ་ད་འདས་པའི་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཨ་ནི་ཅིག་གཉན་སྲིན་གྱི་རྣམ་པ་མང་པོ་ཅིག་འགྱུར་ཡོད་རེད་དེ། ཡིན་ནའི་གི་དེ་ཚོའི་གི་ད་ནད་རྟགས་དམིགས་བསལ་གྱི་ད་ལྟ་ད་ཚ་བ་འཕར་བ་ད་ད་ལྟ་ཆམ་ཚད་ལྟ་བུའི་ནད་རྟགས་འདི་མང་ཆེ་བ་ལ་འདུག་སེ་གཅིག་པ་འདྲ་བོ་ཐོན་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ནའི་ཁ་ཤས་ས་ལ་ད་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ན་སེ་ཀེན་ཝེབ་ཀྱི་དེ་ཚོ་ད་ལྟ་ནད་རླབས་གཉིས་པའི་ཁྲོད་ལ་ནི་གཉན་སྲིན་གྱི་རྣམ་པ་འགྱུར་བ་འདི་འགོས་ཁྱབ་མྱུར་པོ་ཅིག་དང་ཡང་ནད་ཚབས་ཆེ་བ་དང་དམིགས་བསལ་གྱི་ཛ་དྲག་འདྲ་བོ་ཅིག་འདུག་ཆགས་བྱས་གང་ལྟར། ནད་རྟགས་ཀྱི་ངོས་ནས་ཨ་ནི་ཝེ་རི་ཡན་ཊི་དེ་ཚོ་ཅིག་འགྱུར་བ་ག་ཚོད་ཕྱིན་པ་ཡིན་ནའི་གི་ནད་རྟགས་མང་ཆེ་བ་འདྲ་བོ་ཅིག་ད་དུང་ཡིན་ནའི་འདུག་སེ་ནས་འགྱུར་བ་མེད་པ་དང་གཅིག་པ་འདུག་སེ་གནས་བསྡད་ཡོད་རེད། དེ་ཚོ་ཡིན་ནའི་ང་རང་ཚོ་གི་དེ་ཚོ་ལ་གཞིགས་པའི་གི་ང་རང་ཚོ་ངོས་ནས་ད་སྔོན་འགོག་གི་ཐབས་ལམ་དང་སྤྱོད་པ་དེ་ཚོ་ཡིན་ནའི་ད་ལྟའི་ཆ་ལ་དམིགས་བསལ་འགྱུར་བ་མེད་པའི་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་རེད། གཅིག་གིས་ཨ་ནི་སྔོན་འགོག་གི་བྱེད་ཡ་ད་ལྟ་ཁ་རས་གྱོན་ཡ་དང་དེ་ཚོ་ཅིག་འགྱུར་བ་མེད་པའི་ཐོག་ནས་འཐུས་ཤོར་མེད་པའི་ཐོག་ནས་འདུག་སེ་ནས་མུ་མཐུད་ནས་གནང་ཡ་དེ་ཚོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ང་རང་ཚོ་ད་སྔོན་འགོག་དང་དེ་བཞིན་གྱི་ད་གསོ་བཅོས་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་འདས་པའི་གི་ལོ་གཅིག་དང་ཕྱེད་ཀ་རིང་ལ་ད་ལྟ་ང་རང་ཚོ་བོད་མིའི་གཞིས་ཆགས་ཁུལ་ཟེར་ནས་རེད། ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ཡིན་པ་ཡིན་ན། ཨ་ནི་ང་ཚོ་དེ་ས་གནས་ད་ལྟ་ཛ་དྲག་ཚོགས་ཆུང་གི་ངོས་ནས་ཨ་ནི་ད་ལྟ་དེ་བོད་ཀྱི་ གསོ་བ་རིག་པའི་ཐོག་ནས་ད་ལྟ་ལུས་སེམས་ནུས་གསོ་དང་གསོ་བཅོས་སྨན་དེ་ཚོ་ཅིག་ཆ་ཚང་ཅིག་རིན་མེད་ཐོག་ལ་འདུག་སེ་བགོ་འགྲེམས་ཞུས་པའི་གི་མཐུན་འགྱུར་འདུག་སྦྱར་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཀྱི་ད་ལྟ་ནད་གཞི་ཕོག་པ་རེད། དམིགས་བསལ་གྱི་ད་ལྟ་ད་གསོ་བཅོས་བྱེད་པ་དེ་ཚོ་ལ་ནི་གཅིག་གི་གཉན་རིམས་ཀྱི་ནང་ལ་ད་ལྟ་གསུངས་པ་ནང་བཞིན་གྱི་གཉན་ཚད་རླུང་གསུམ་ལབ་ཀྱི་རེད་བ། དེ་ཚོ་གསུམ་ཨ་ནི་གཞི་རྩ་ལ་བཞག་བྱས་གང་ལྟར་ཚ་བ་མ་སྨིན་པའི་དུས་སྨིན་པ་དེ་བསྡུ་བ་ལུས་ཟུངས་གསོ་ཡ་དེ་ཚོའི་ཐོག་ལ་ཨ་ནི་གཅིག་གསོ་བ་རིག་པའི་ཐོག་ནས་ཕན་སྐྱེད་ཆེན་པོ་འདུག་སེ་བྱུང་ཡོད་རེད། དམིགས་བསལ་གྱི་ད་ལྟ་གསོ་རིག་སྨན་གྱི་ཐོག་ནས་ད་ལྟ་ནད་གསོ་བཅོས་ཙམ་མ་ཡིན་པ་ཨ་ནི་ཡང་དེང་སང་ད་ལྟ་ལོང་ཀོ་བིད་ཟེར་ནས་ད་ལྟ་པོསི་ཀོ་བིད་ཀྱི་སིམ་ཊམ་སི་ད་ལྟ་དེ་ནད་རྟགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡིན་པ་ཡིན་ནའི་ད་ལྟ་བོད་སྨན་གྱི་ཐོག་ནས་དེ་ཚོ་ཕན་སྐྱེད་ཆེན་པོ་བྱུང་ཡོད་རེད། དེ་ཡིན་དུས་ག་ནས་ཚང་མས་ཀྱི་ཨ་ནི་ད་ལྟ་སོ་སོ་ས་གནས་ལ་བོད་པའི་གི་སྨན་པ་དང་ང་ཚོ་གསོ་བ་རིག་པའི་སྨན་པ་ཡོད་དུས་ག་ནས་ཨ་ནི་ནད་གཞི་གི་སྔོན་འགོག་རེད། གསོ་བཅོས་རེད། ལྷག་པར་དུ་རྗེས་གཅོད་དེ་ཚོ་ལ་ཨ་ནི་ས་གནས་ཀྱི་སྨན་པ་བསྟེན་གཏུགས་གནང་བའི་ཐོག་ནས་སོ་སོའི་གི་འཕྲོད་བཞེས་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ད་དེ་ནས་ད་ལྟ་ཡང་བོད་སྨན་བསྟེན་དུས་ག་ནས་ཁ་ཤས་ཀྱི་མི་ཁ་ཤས་ཀྱིས་ད་ལྟ་སྨན་དེ་ཚོ་ཨ་ནི་ཕན་པོ་ཞེ་པོ་ཞིག་ཡོད་རེད། ཁྱེད་རང་འདུག་སེ་བསྟེན་གསུང་ཡ་དེ་འདྲའི་གི་ལམ་སྟོན་གནང་མཁན་དེ་འདྲ་འདུག་དེ་ཚོ་ཡིན་པ་ཡིན་ནའི་གི་རྩ་བའི་མི་སོ་སོ་སོ་གཟུགས་ཁམས་ཁག་ཁག་དང་གཟུགས་པོའི་གི་ལུས་ཟུངས་སྟོབས་ཆེ་ཆུང་ལོ་ན་རྒན་པ་དང་གཞོན་པ་སྤུ་གུ་བྱས་ནས་མང་པོ་འདུག་ཁག་ཁག་ཡོད་དུས་ག་ནས་ཡང་སྨན་མི་གཅིག་གིས་ཕན་གྱི་རེད་ཟེར་བ་འདི་ཚང་མ་འདུག་བསྟེན་ཡ་དེ་འདྲ་ཡོད་མ་རེད། དེ་ཚོ་ཡིན་པ་ཡིན་ནའི་སོ་སོའི་གི་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་ཨ་ནི་གསོ་བཅོས་གནང་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཡང་ཁ་ཤས་ཀྱི་ས་ལ་བོད་སྨན་དེ་ལ་ཡང་དམིགས་བསལ་གྱི་ད་ལྟ་ཟུར་ཕོག་ལབ་ར་སའིཌ་ཨི་ཕེཀ་དེ་འདྲས་གང་ཡང་ཡོད་མ་རེད། ཨ་ནི་དེ་ཚོ་ཤ་རྒྱག་འདུག་བསྟེན་ན་འགྲིག་གི་ཡོད་རེད་བསམ་མཁན་དེ་འདྲས་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་བོད་སྨན་ལ་ཁག་ད་ལྟ་ཁ་ཤས་ཅིག་ཡོད་རེད། སྤྱིར་བཏང་སྨན་དཀྱུས་མ་རིགས་དེ་ཚོ་མང་ཆེ་བ་ད་སྙོམས་པོ་འདྲ་བོ་རེད། ད་ཡིན་ནའི་གཉན་ཁ་གཅོད་ཡ་དང་ཚ་བ་འཇོམས་ཡ་དང་དེ་ཚོའི་རིགས་དེ་ཚོ་ཡང་སྨན་ཁ་ཤས་ཡང་བཟི་ཅུང་ཆེ་བ་དང་བཟི་ཆེ་བ་དེ་འདྲས་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཡང་སོ་སོའི་གི་སྨན་པ་འགྲམ་ནས་ལམ་སྟོན་མ་ཞུས་ནས་བསྟེན་པ་ཡིན་པ་ཡིན་ན་དེ་ཚོའི་རྐྱེན་བྱས་ནས་གང་ལྟར་སྨན་བཟི་ཆེ་བ་དེ་འདྲས་བསྟེན་པ་ཡིན་ན་ཡང་ཅིག་ཟུར་ཕོག་ཅུང་ཟད་ཡོང་ཡ་དེ་འདྲས་དང་ཨ་ནི་ཡང་ཁ་ཤས་མགོ་ཡུ་འཁོར་བ་དང་དེ་འདྲས་ཀྱི་ད་མ་འཕྲོད་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཚོ་ཡིན་པ་ཡིན་ནའི་ས་གནས་ས་ཐོག་ལ་སྨན་པ་མཚན་ལྡན་སྨན་པ་བསྟེན་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ཡང་སྨན་སྦྱོར་དེ་ཚོ་ཡིན་པ་ཡིན་ནའི་སྨན་ཉོ་ས་དེ་གའི་ཆ་ཚང་ཅིག་སྨན་སྦྱོར་མཚན་ལྡན་དེབ་སྐྱེལ་ཡོད་པའི་ཨ་ནི་སྨན་སྦྱོར་ཁང་དེ་ཚོ་ནས་སྨན་ཞུ་གཏུག་ཞུ་ཡ་རེད། ཡང་ཅིག་དང་ད་ལྟ་ཀོ་བིད་ཀྱི་རྐྱེན་པས་ཀྱི་མང་པོ་ཅིག་ནང་ལོགས་ལ་ཅིག་གི་ཨ་ནི་ཡང་ད་ལྟའི་སྲོལ་རྒྱུན་གྱི་སྨན་དེ་ཚོ་ཅིག་གི་ཕན་ཐོགས་ཆེན་པོ་ཡོང་བ་དང་དམིགས་བསལ་གྱི་ད་ཨི་མུན་བུ་སི་ཊར་ལ་ལུས་ཟུངས་གསོ་ཡ་དང་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡིན་དུས་ག་ནས་དེ་ཚོའི་གི་ཡང་ཚོང་དང་ཁེ་བཟང་ལ་དམིགས་བྱས་གང་ལྟར་སྨན་རྫུན་བཟོ་བྱས་པ་དེ་འདྲས་ཡོང་སྲིད་པ་རེད། དེ་ཚོ་ཡིན་པ་ནས་སོ་སོས་ཀྱི་སྤྱང་གྲུང་དོད་པོའི་ཐོག་ནས་གང་ལྟར་སྨན་པ་མཚན་ལྡན་སྨན་པ་ལ་འདུག་བསྟེན་དགོས་ཡ་དང་། སྨན་ཉོ་ས་དེ་ཚོ་ཡིན་པ་ཡིན་ནའི་མཚན་ལྡན་གྱི་སྨན་སྦྱོར་ཁང་དེ་ཚོ་ལ་བསྟེན་བྱས་གང་ལྟར་སོ་སོའི་ངོས་ནས་སྤྱང་གྲུང་དོད་པོའི་ཐོག་ནས་དེ་ཚོ་བསྟེན་གཏུག་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ཟེར་ནས་འདི་ཡང་ད་རིང་གི་ཅིག་གི་གོ་སྐབས་འདི་དང་སྦྲགས་བྱས་ཨ་ནི་འདུག་སེ་ལམ་སྟོན་འདུག་སེ་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ནས་ད་ལྟ་ལམ་སྟོན་ཁག་ཅིག་གནང་ཡ་དེ་ཚོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡས་དེ་ལ་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་19་དེ་ཨ་ནི་སྔོན་འགོག་ཁབ་མང་པོ་ཞེ་པོ་ཅིག་བརྒྱབ་དང་རྒྱག་བཞིན་པ་རེད། ཡིན་ན་ཡང་ད་དེའི་ཞོར་ལ་འཛམ་གླིང་ཅིག་སོ་སོ་རྒྱལ་ཁབ་འདི་སོ་སོའི་ནང་ལ་ཡིན་ནའི་གི་ད་འགྲོ་འོང་བཀག་སྡོམ་འདི་ཚོ་ཡང་ལྷོད་རུ་བཏང་ཡོད་རེད། ད་ཅིག་ནམ་རྒྱུན་ནང་བཞིན་གྱི་ད་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ད་ལྟའི་ཆ་ལ་ད་འཛམ་གླིང་གི་ད་རྒྱལ་ཁབ་མང་པོའི་ནང་ལ་ད་དཔེར་ན་ཆ་བཞག་ན་ཨ་རི་བྱས། རྒྱ་ནག་ཨ་ནི་ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། ཧྥ་རན་སི་དེ་ཚོའི་ནང་ལོགས་ལ་ཨ་ནི་ན་ཚ་གི་གྲངས་འབོར་འདི་ཨ་ནི་ཅིག་ག་ལེ་ག་ལེ་འཕར་གྱི་ཡོད་པའི་གི་ད་གནས་སྟངས་ཤིག་ཆགས་བསྡད་ཤག་ད་རྒྱ་གར་ནང་ལོགས་ཡིན་པ་ར་བྱས་ན་ཨ་ནི་ཅིག་ན་ཚ་འདི་གི་ད་ཅིག་འཕར་ཆག་འདི་ཞེ་དྲག་མེད་པའི་གི་ཨ་ནི་གནས་སྟངས་ཅིག་རེད་འདུག་ཉིན་རེ་ཉིན་རེ་ན་ཚ་གསར་པ་ཐོན་མཁན་གྱི་གྲངས་འབོར་འདི་སྟོང་ཕྲག་40། 41་དེ་འདྲའི་གི་ད་འདུག་སེ་རེད་ཤག་ད་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡིན་ན་མངའ་སྡེ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ཅིག་ན་ཚ་ཅིག་འཕར་བཞིན་པ་རེད་ཤག་ད་དཔེར་ན་ཆ་བཞག་ན་ཀེ་ར་ལ། མ་ཧཱ་རཱཤ་ཊྲ། ཏ་མིལ་ནཱ་ཌུ། ཨན་དྷྲ་པྲ་དེཤ། ཀར་ནཱ་ཊ་ཀ། ཨོ་རི་ས། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་ སོ་སོའི་ངོས་ནས་ཨ་ནི་སྔོན་འགོག་གི་ཐབས་ཤེས་དེ་ཚོ་མུ་མཐུད་ནས་ངེས་པར་དུ་ཨ་ནི་ལྷོད་ཡངས་མེད་པའི་ཐོག་ནས་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཚོ་གི་ནི་སྔོན་འགོག་གི་ཐབས་ཤེས་གལ་ཆེ་ཤོས་དེ་ཨ་ནི་སྔོན་འགོག་གི་ཁབ་ཝེག་སིན་དེ་ཆགས་བསྡད་ཡོད་རེད། ད་གང་ཡིན་ཟེར་ན་ད་ཅིག་ང་ཚོས་དངོས་སུ་ད་ཉམས་མྱོང་དང་ཨ་ནི་ཤེས་རྟོགས་ག་རེ་བྱུང་ཡོད་ཞུ་བ་ར་བྱས་ན། སྔོན་འགོག་ཁབ་བརྒྱབ་ཟིན་པ་ཚོ་ལ་ཨ་ནི་ན་ཚ་ན་ཡས་ཀྱི་ཉེན་ཁ་དེ་ཡང་ཉུང་བ་བྱས། ཨ་ནི་གལ་ཏེ་ན་ཚ་ན་བ་ར་བྱས་ན། ཛ་དྲག་པོ་མ་ཆགས་ཡ། སྨན་ཁང་བསྙེན་མ་དགོས་ཡ་གི་ད་ཁེ་ཕན་ཏན་ཏན་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྔོན་འགོག་ཁབ་གལ་སྲིད་བརྒྱབ་མེད་པ་ཡིན་ན། གོ་སྐབས་འདི་ཟིན་ནས་ཨ་ནི་ངེས་པར་དུ་སྔོན་འགོག་ཁབ་བརྒྱབ་རོགས་གནང་ཞུ་ཡ་ཡིན། དེ་ནི་ནམ་རྒྱུན་གྱི་སྤྱི་བཏང་གི་ད་སྔོན་འགོག་གི་ཐབས་ཤེས་གཞན་དག་དེ་ཚོ་མུ་མཐུད་ནས་གནང་རོགས་གནང་། ད་ཁ་རས་གྱོན་ཡ། ཕྱག་ཡང་སེ་ཡང་སེ་བསིལ་ཡ། དང་ཨ་ནི་མི་དང་མི་བར་རྒྱང་ཐག་བཞག་ཡ། འཛོམས་འཛོམས་དེ་འདྲའི་ཨ་ནི་ཆེན་པོ་དེ་འདྲ་ལ་ཨ་ནི་འགྲོ་དགོས་མེད་ན་མ་ཕེབས་རོགས་གནང་། ད་ཅིག་ཡང་ལས་ཀའི་ངོས་ནས་མི་མང་པོ་ཅིག་འཛོམས་དགོས་འཁེལ་གྱི་ཡོད་ན། འདི་ཁང་པ་འདི་གི་ཨ་ནི་རླུང་འགྲོ་འདི་ཚོ་ཡང་ཡག་པོ་ཡོད་འདི་དོ་སྣང་བྱེད་དགོས་འདི་གལ་ཆེན་པོ་ཆགས་ཀྱི་འདུག་འདི་དང་ཨ་ནི་ཅིག་ནམ་རྒྱུན་སྤྱི་བཏང་ཁོ་རང་གི་ད་ཆ་རྐྱེན་ཡང་སེ་ཡང་སེ་བེད་སྤྱོད་བཏང་དགོས་ཡས་ཀྱི་དངོས་པོ་ཅིག་ཅ་ལག་དཔེར་ན་ཆ་བཞག་ན་ཁ་པར་དང་ཨ་ནི་ཅིག་ཀམ་པིའུ་ཊར་ལེབ་ཊོབ་སྒོ་བྱས། ཨ་ནི་འདི་ནས་ཅིག་ཅོག་ཙེ་འདི་ཚོ་ཨ་ནི་ཡང་སེ་ཡང་སེ་གཙང་མ་བཟོ་ཡས་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གལ་སྲིད་ནད་རྟགས་ཡོད་པ་ར་བྱས་ན་ཨ་ནི་ལམ་སང་སྨན་ཁང་ཕེབས་བྱས་བརྟག་དཔྱད་བྱས་འདི་གལ་ཆེན་པོ་རེད་ཤག་དེ་ནས་གཉིས་པ་ཞུ་ཡས་དེ་ལ་ད་སྤྱི་བཏང་ཀོ་བིད་ཀྱི་ནད་འབུ་བྷའི་རས་འདི་ད་ཐོག་མ་ཝུ་ཧན་རྒྱ་ནག་ཝུ་ཧན་ནས་ཐོན་ནས་ད་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ནང་ཡོད་ལ། ད་ཅིག་ནད་འབུ་འདི་ཁོ་རང་གི་བཟོ་ལྟ་ལས་ར་འདི་ན་ཨ་ནི་འགྱུར་བ་འདི་འདྲའི་ཕྱིན་བྱས་ད་ཝེ་རི་ཡན་ཊི་ཡང་ན་སི་ཊྲེན་འདི་འདྲའི་ཨ་ནི་མང་པོ་ཅིག་ཐོན་གྱི་ཡོད་རེད། ད་སི་ཊྲེན་དེ་མང་པོ་ཡོད་རེད། དེ་ཚོ་གི་ནི་ད་གལ་ཆེ་ཡ་ལབ་ར་དེ་ཀོན་སརན་ལབ་ན་ཨ་ནི་ཅིག་དེ་ཚོ་གི་ནི་ཨ་ནི་དོ་སྣང་བྱེད་དགོས་ཡ་དེ་སི་ཊྲེན་ལྔ་ཞིག་ཆགས་ཀྱི་འདུག་འདི་ནང་ལོགས་ལ་ད་རྒྱ་གར་ནས་ཐོན་རྒྱུ་དེ་ད་མིང་ལོགས་ཀ་བཏགས་ཡོད་ར། རྒྱ་གར་ནས་ཐོན་རྒྱུ་དེ་ལ་ཌེལ་ཊ་ཝེ་རི་ཡན་ཊི་ལབ་ཀྱི་འདུག་འདི་བྱས། ཨ་ནི་འདི་ནི་ཡུ་ནའི་ཊེཌ་ཀིང་ཌམ་ནས་ཐོན་པ་དེ་ལ་ཨལ་ཕ་ཝེ་རི་ཡན་ཊི། ནི་སའུཐ་ཨ་ཧྥི་རི་ཀ་ནས་ཐོན་རྒྱུ་དེ་ལ་བི་ཊ་ཝེ་རི་ཡན་ཊི། ཇ་པན་ནས་ཐོན་པ་དེ་ལ་གྷ་མ་ཝེ་རི་ཡན་ཊི། ཨ་ནི་སའུཐ་ཀ་ལི་ཧྥོར་ནི་ཡ་ཨ་རི་ནས་ཐོན་ཡོད་དེ་ལ་ཨེབ་སི་ལོན་ཝེ་རི་ཡན་ཊི། ད་སྤྱི་བཏང་འདི་ཚོ་གི་ནི་ཨ་ནི་ཅིག་དམིགས་བསལ་ད་ལྟ་ཌེལ་ཊ་ཝེ་རི་ཡན་ཊི་དང་ཨ་ནི་ཨལ་ཕ་ཝེ་རི་ཡན་ཊི་འདི་ཚོ་གཉིས་ཀྱི་ཨ་ནི་ན་ཚ་གཅིག་གིས་གཅིག་ལ་འགོས་ཡས་ཀྱི་ཉེན་ཁ་འདི་མཐོ་འགོས་ལས་སླ་པོ་བྱས། ཨ་ནི་གལ་སྲིད་ན་ཚ་འདི་ན་བ་ར་བྱས་ན་ཨ་ནི་ཛ་དྲག་པོ་བྱས་འདི་གི་ཉེན་ཁ་འདི་ཨ་ནི་མཐོ་འདུག་ཨ་ནི་གཞན་དག་ཝེ་རི་ཡན་ཊི་གཞན་དག་འདི་ཚོ་གི་ད་ཅིག་གཟུགས་པོ་ལ་ཨ་ནི་ག་རེ་ཁྱད་པར་འགྲོ་གི་ཡོད་མེད་ཅིག་ནད་རྟགས་ཐོག་ནས་ནས་རེད། ཨ་ནི་ཅིག་ཛ་དྲག་པོ་བྱས་འདི་ཚོ་གི་ད་ཞིབ་འཇུག་འདི་ཨ་ནི་བྱས་དང་བྱེད་བཞིན་པ་རེད་ཤག་འདི་ནི་མཐའ་མ་ཞུ་ཡས་དེ་ལ་ད་ད་ལྟའི་ཅིག་བདེ་ལེགས་སྨན་ཁང་ངོས་ནས་ཨ་ནི་སྔོན་འགོག་གི་ཁབ་ད་ལྟ་ཀོ་བི་ཤིལ་ཌི་འདི་ད་ཐབས་ཤེས་བྱས་ནས་Serum Institute of India་ནས་ཨ་ནི་ཉོ་རྒྱུ་ཉོ་ཐུབ་པ་རེད་ཤག་ད་འདི་སྔོན་འགོག་ཁབ་འདི་རྡ་རམ་ས་ལ་གི་མི་མང་དང་གཡས་གཡོན་བཞུགས་མཁན་འདི་ཚོ་ཨ་ནི་ལོ་ན་18་ཡན་འདབ་སྔོན་འགོག་ཁབ་དང་པོ་ཡིན་ནའི་རེད། གཉིས་པ་ཡིན་ནའི་རེད། གལ་སྲིད་བརྒྱབ་མེད་པ་ར་བྱས་ན་ཨ་ནི་རིན་མེད་ཐོག་ནས་ཨ་ནི་ཕུལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་གོ་སྐབས་འདི་ཟིན་ནས་སྔོན་འགོག་ཁབ་ངེས་པར་དུ་སྐྱོན་རོགས་གནང་། ད་ལྟའི་ཆ་ལ་ཨ་ནི་བདུན་ཕྲག་གཅིག་ལ་ཨ་ནི་ཉི་མ་གཉིས་རྒྱབ་པའི་གི་རྒྱབ་ཀྱི་ཡོད་རེད། ཨ་ནི་གཟའ་ག་དུས་ཡིན་མིན་འདི་སྨན་ཁང་གི་དྲ་རྒྱ་ནང་ལ་ཨ་ནི་ཅིག་གཟིགས་ན་ཨ་ནི་ཧ་གོ་གི་རེད། ཨ་ནི་དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་།